ལོ་རྒྱུས་14པ་ཡི་ལེའུ་བཞི་པ། ད་ལྟ་ང་ཚོ་ནཱ་ཨོ་མི་གིས་རུད་ལ་བསླབ་བྱ་བརྗོད་པའི་སྐོར་ལྟ་གི་ཡིན། དེ་བཞིན་དུ་རུད་ཀྱིས་དགུང་དྲོ་བར་དུ་སྙེ་མ་བསྡུས་ནས་འབྲུ་རྒྱ་མ་10ཙམ་ཞིག་བྱུང་བ་རེད། དེ་ཁྱེར་ནས་གྲོང་ཁྱེར་ལ་ཕྱིན་ཏེ་རང་གི་ཇོ་མོ་ལ་བསྟན་ཞིང་ཁ་ལག་ལྷག་མ་ཡང་མོ་ལ་སྤྲད་པ་རེད། ནཱ་ཨོ་མི་གིས་འབྲུ་རིགས་དེ་ཙམ་ཁྱེད་ཀྱིས་སུ་ཡི་ཞིང་ཁ་ནང་དུ་ལས་ཀ་བྱས་ནས་བསྒྲུབས་པ་ཡིན་ནམ། ཁྱེད་ལ་སྙིང་རྗེ་བྱེད་མཁན་མི་དེ་ལ་དཀོན་མཆོག་གིས་བྱིན་རླབས་གནང་བར་ཤོག་ཅེས་སྨྲས་སོ། རུད་ཀྱིས་མི་རང་བོ་ཨས་ཞིང་ཁ་ལ་ལས་ཀ་བྱེད་པའི་སྐོར་ནཱ་ཨོ་མི་ལ་བཤད་པ་རེད། ནཱ་ཨོ་མི་གིས་ཡ་ཧོ་ཝཱ་དཀོན་མཆོག་གིས་བོ་ཨས་ལ་བྱིན་རླབས་གནང་བར་ཤོག་ཁོང་ནི་ང་ཚོའི་ནང་མི་ལ་ལྟ་རྟོག་བྱེད་མཁན་ང་ཚོ་ཡི་ཉེ་བ་ཉེ་ཤོས་ཤིག་རེད། རུད་ཀྱིས་སྨྲས་པ། མི་དེས་ང་ལ་སྙེ་མ་བརྔ་མ་ཚར་བར་དུ། ཁོ་ཚོའི་ཞིང་ཁ་ལ་ལས་ཀ་བྱེད་མཁན་དང་མཉམ་དུ་བསྡད་ནས་སྙེ་མ་སྒྲུག་ཅིག་ཞེས་ང་ལ་ལབ་བྱུང་། ནཱ་ཨོ་མི་གིས་རུད་ལ་ལབ་པ། ཁྱེད་ཀྱིས་མི་གཞན་གྱི་ཞིང་ཁ་ལ་ཕྱིན་པ་ཡིན་ན་ཁྱེད་ལ་གནོད་འཚེ་ཕོག་སྲིད་ཀྱི་རེད། དེ་ལས་ཁྱེད་རང་བོ་ཨས་ཞིང་ཁ་ལ་བསྡད་ན་ཡག་པོ་ཡོད། དེ་བཞིན་དུ་གྲོ་དང་ནས་ཀྱི་སྟོན་ཐོག་ཚང་མ་བརྔ་མ་ཚར་བར་དུ་རུད་བོ་ཨས་ཞིང་ཁ་ལ་ལས་ཀ་བྱས་ཏེ་རང་གི་ཇོ་མོ་དང་མཉམ་དུ་གནས་པ་རེད།